ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་གི་བརྙན་ཐུང་འདིའི་ནང་ལོགས་ལ་ཡ་ད་ནིའུ་སི་འདྲ་བོ་ཅིག་བཤད་དགོས་དྲན་སོང་། ཨ་ནི་ནིའུ་སི་གལ་ཆེན་པོ་ང་རང་མཐོང་བསྡད་རྒྱུ་གལ་ཆེན་པོ་ཁ་ཤས་ཤིག་མཐོང་སོང་། ཨ་ནི་འདི་ཁྱེད་རང་ཚོ་མདུན་ལ་ཡ་ཅིག་ཞུས་ན་ཕལ་ཆེར་ཐུགས་ཕན་གསོས་ཀྱི་རེད་དྲན་གྱི་འདུག་ད་ལྟ་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་ལབ་པ་ཡིན་ན། ད་ལྟ་ཉི་མ་གཉིས་གསུམ་གྱི་ནང་ཁུལ་ལ་ཡ་ནིའུ་སི་ད་རྦད་ཁོ་རང་གི་ཨིན་ཊར་ནེཊ་ནང་ལོགས་ལ་ཞེ་པོ་རྒྱུགས་བསྡད་དེ་ག་རེ་རེད་ལབ་པ་ཡིན་ན། ད་ལྟ་ཨ་རི་གི་ཁ་གཏད་ལ་ཨ་རི་གི་ཁ་སང་དེ་བ་ཅིག་ལ་ཡ་ད་ལྟ་ཨོ་པན་ཨེ་ཨའི་སྒང་ལ་ཅིག་བྱས་འོང་དུས་ཙམ་པ་ལ་ཡ་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཡ་ད་ག་ད་ཨོ་པན་ཨེ་ཨའི། Artificial Intelligence ལབ་ཀྱི་རེད་བ། ད་དེའི་སྒང་ལ་ཡིན་ན་ད་ག་རེ་ཟ། ཨ་རི་ཟེར་མཁན་དེ་ཡ་ཁོ་རང་ཡ་རྦད་ཁོ་རང་འགྲན་བསྡུར་དང་རྒྱ་མི་དེ་ནང་ལོགས་ལ་ཡ་རྦད་རྩེ་ཕུད་འདྲ་ཡོད་དེ་ཅོ་འདྲ་བོ་ཡོད་རེད། ཨ་ནི་འདི་ལ་ཡ་ཀམ་པིཊ་བྱེད་མཁན་དང་ག་རེ་ཟ། ཀམ་པིཊ་བྱེད་མཁན་དེ་ད་ད་ལྟ་རྒྱ་མི་གི་ཁ་སང་ཉེ་ཆར་རང་ཨ་ནི་ཨོ་པན་ཨེ་ཨའི་ཅིག་བཏོན་བཞག་ཡོད་རེད། འདིའི་མིང་ལ་ཡ་ད་ལྟ་ཌིབ་སིག་ལབ་ཀྱི་རེད། DEEPSEEK སིག་ལབ་ཡ་ཡོད་རེད། ཨ་ནི་འདི་འདུག་སྟོན་ཡོང་དུས་ཙམ་པ་ལ་ཡ་ཡང་མིན་ན་ཁྱེད་རང་ཚོ་གིས་མཐོང་ཡོང་གི་རེད། ད་ལྟ་ཨེབ་སི་ཊོར་ནང་ལོགས་ལ་འགྲོ་བྱས་ཌིབ་སིག་ལབ་འདོན་པ་ཡིན་ན་ཁྱེད་རང་ཚོ་གིས་ནམ་རྒྱུན་ནང་བཞིན་བྱས་ནས་ཡ་ད་ལྟ་ཨེབ་ཅིག་བླུག་ཡ་ཡོད་རེད། ཨ་ནི་འོ་འདི་འདྲའི་འགྲོ་བྱས་ཨ་ནི་འདི་ནང་ལོགས་ལ་ང་ཚོའི་ནམ་རྒྱུན་གང་ལྟར་ཅེཊ་GPT ནང་ལོགས་ལ་ཡ་ང་ཚོའི་གི་ད་མི་རྒྱུས་མེད་ཡིན་ན། ད་ལྟ་སྙན་ཞུ་རྒྱག་ཡ་བཟོ་འདྲ་འདྲ་བོ་འདྲ་དང་རེ་ཟུ་མེ་བཟོ་ཡ་བཟོ་འདྲ་འདྲ་བོ་འདྲ་དང་། ས་མ་རི་འདྲ་བོ་སྒྲུང་འདི་འདྲའི་གི་ས་མ་རི་བྲིས་ད་ལབ་ཡ་འདྲ་བོ་དང་འདི་འདྲ་བྱས་ཡ་ཅོ་འདི་འདྲ་འདྲ་བོ་བྱས་ཡོད་རེད། ད་ཡིན་ནའི་on a broader scale ད་འདི་འདྲ་ཐག་རྒྱང་ང་ཅིག་སྒང་ལ་ལྟ་ན་ག་རེ་བྱེད་ཐུབ་ཀྱི་ཡོད་རེད། ག་རེ་བྱས་ཡོད་ལབ་པ་ཡིན་ན་ཀམ་པ་ནི་དེ་གི་ཀམ་པ་ནི་དེ་ད་ཁོ་རང་ཚོའི་གི་ད་ལྟ་ཀི་ལེམ་བྱེད་ཡ་ལ་ཡ་ད་ལྟ་དེ་ཀམ་པ་ནི་དེ་ཨོ་པན་ཨེ་ཨའི་དེ་ལ་ཊེ་རེན་བྱེད་ཡ་ལ་ཡ་ག་རེ་ཟ། 5.7 million dollar ད་5.7 million dollar ལབ་ན་མི་ལི་ཡན་ཌོ་ལར་ཨ་རིའི་སྒོར་མོ་མང་པོ་ཞེ་པོ་ཡིན་པ་འདྲ་བོ་འདུག་ཡིན་པ་ཡིན་ནའི་ཁྱེད་རང་ཚོས་ག་རེ་ཧ་གོ་དགོས་ཀྱི་ཡོད་ལབ་པ་ཡིན་ན། ད་ལྟ་ཀམ་པ་ནི་ཨོ་པན་ཨེ་ཨའི་ད་ལྟ་ཀམ་པ་ནི་གཞན་པ་དེ་འདྲ་ཡོད་རེད་བ། ད་ལྟ་ཅེཊ་GPT དང་ཇེ་མི་ནའི། ཇེ་མི་ནའི་ལབ་ཡ་དེ་ཅིག་ཡོད་རེད། གུ་གལ་ག་ཅིག་མའི་ཀྲོ་སོཕ་ག་ཅིག་ཡོད་རེད། ཡང་ད་ལྟ་ག་རེ་ཟ་ཕེ་སི་བུག་ག་ཅིག་ཡོད་རེད་བ། མེ་ཊ་ཝར་སི་ལབ་ཡ་འདྲ་བོ། ད་དེ་ཚོ་གྲངས་དེ་ཚོ་འདྲ་བོ་ཡིན་པ་ཡིན་ན་དེ་ཚོ་གི་ཨོ་པན་ཨེ་ཨའི་གི་ཨེ་ཇེན་ཊི་དེ་ལ་ཡ་ཊེ་རེན་བྱེད་དུས་ཙམ་པ་ལ་ཡིན་ན། ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་དེ་ལ་ཡ་ཊེ་རེན་བྱེད་དུས་ཙམ་པ་ལ་ཡིན་ན་དེའི་འགྲོ་སོང་ག་ཚོད་འགྲོ་གི་ཡོད་ལབ་དུས་ཙམ་པ་ཁོ་ཚོའི་གི་ག་ད་100 million to 1 billion dollar འདྲ་བོ་ཅིག་གི་འགྲོ་སོང་ཅིག་སྒང་ལ་ཡ་ཁོ་རང་ཚོ་གི་ད་དེ་རན་བྱེད་དགོས་ཀྱི་ཡོད་རེད། ཨ་ནི་ད་ལྟ་རྒྱ་མི་གིས་བཟོས་བཞག་ཡ་ཅིག་ད་ལྟ་དེ་ཨོ་པན་ཨེ་ཨའི་ཅིག་ཡོད་རེད་བ། ཨེ་ཨའི་དེ་མི་ལི་ཡན་6ནང་ལོགས་ལ་བཟོས་བསྡད་ཡོད་རེད། ད་ཡིན་ནའི་མི་ལི་ཡན་6ནང་ལ་དེ་དུས་དཔེ་ཆུང་ཆུང་འགྲོ་སོང་ཆུང་ཆུང་ཞེ་པོ་ཅིག་སྒང་ལ་བཟོས་བསྡད་དུས་ཡང་ཧོབ་ཏེ་མེད་ལ་ལྟ་ན་ཞེ་པོ་ཅིག་འདི་ནང་བཞིན་གྱི་ཡག་པོ་ཡོད་ན་མེད་ན་ལབ་ཡ་ཅིག་སྐད་ཆ་ཅིག་སླེབས་ཀྱི་ཡོད་རེད། ཡིན་པ་ཡིན་ནའི་on a grassroot level མར་དམངས་ཁོ་རང་ལ་ལྟ་དུས་ཙམ་པ་ལ་ཡིན་ན་མི་དཀྱུས་མ་ཅིག་ལ་ཡིན་ན་འདི་ཡ་ཡུལ་གྱི་གོང་ཁེ་ཡ་འགྲོ་བྱས་ཁོ་རང་ཚོ་གི་མ་རྩ་དེ་གང་ལྟར་ཨོ་པ་རེ་ཊིང་ཀོ་སི་ཊི་དེ་གོང་ཁེ་བོ་ཡོད་དུས་ཨ་ནི་ཁེ་བོ་བྱས་ནས་ཡ་མི་དཀྱུས་མ་མང་པོ་ཞེ་པོ་ཅིག་ལ་ཡ་སི་མོལ་བི་ཛི་ནེ་སི་བྱེད་མཁན་དེ་འདྲ་ལ་ཡ་ཁོ་རང་ཚོ་གི་དེ་སར་ཝི་སི་དེ་ཨ་ནི་ pretty much free འགྲོ་རེད་འདུག་ཨ་ནི་དེ་ལས་ཀ་བྱས་དེ་ཕལ་ཆེར་ཕལ་ཆེར་ད་ལྟ་ཅེཊ་GPT དང་དེ་འདྲའི་གི་ཨོ་པན་ཨེ་ཨའི་སྐད་གྲགས་ཆེ་ཡ་ཡོད་རྒྱུ་དེ་ཚོ་ལས་ཡག་ག་མིན་ནས་སྡུག་ག་བྱས་མི་འདུག་བྱས་ཙང་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡ་མི་མང་པོ་ཞེ་པོ་ཅིག་གིས་དེ་ད་ལྟ་སབ་སི་ཀ་རའིབ་བྱས་ནས་བསྡད་ཡོད་རེད། ཨིན་སི་ཊོལ་བྱས་ཁོ་རང་ཚོས་ཀྱི་གང་ལྟར་ཕོན་ནང་བླུག་གི་ཡོད་ནའི་རེད། འདི་ནང་བླུག་གི་ཡོད་ནའི་ག་རེ་ཟ་མོ་བཱིལ་ཕོན་ནང་བླུག་ནས་ཡིན་ན་གང་ལྟར་དེ་འདྲ་བྱས་བསྡད་ཤག་ཨ་ནི་འདི་གི་རྐྱེན་པས་ཀྱི་ཨ་རི་གི་འདི་ནང་ལོགས་ལ་ག་རེ་ཆགས་བསྡད་ཡོད་ལབ་པ་ཡིན་ན། ཨ་རི་ནང་ལོགས་ལ་ཡ་ད་ལྟ་ཉི་མ་ཁ་སང་ཉི་མ་གཅིག་ནང་ལོགས་ལ་ཡ་ཨ་རི་གི་སི་ཊོག་ཨེགས་ཆེན་ཇི་ནང་ལོགས་ལ་ཡ་ཊི་རི་ལི་ཡན་ཌོ་ལར་1 གི་ད་ལྟ་ཉི་མ་གཅིག་ཁོ་རང་ལ་ཡ་པེ་ཤག་གྱོང་གུན་ཐེབས་བསྡད་ཡོད་རེད་ལབ་ཀྱི་འདུག་ད་འདི་ལ་འདི་དམིགས་བསལ་གྱི་ད་ལྟ་ཨེན་ཝི་ཌི་ཡ་ལབ་ཡ་ཡིན་པ་ཡིན་ན་ད་ཁྱེད་རང་ཚོས་ཧ་གོ་མདོག་ཁ་པོ་རེད། ད་ལྟ་ཀམ་པ་ནི་དེ་ལོ་གཅིག་གཉིས་ནང་ལོགས་ལ་ཡ་དཔེ་པོ་པུ་ལར་ཆགས་རེད། ད་ལྟ་འཛམ་བུ་གླིང་ནང་ལོགས་ནས་ད་ཀམ་པ་ནི་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། ཨེ་པལ་དང་ཨེ་མ་ཛོན་དང་ཚང་མ་ཁོང་ཚོས་རྡིབ་ཚར་ཡོད་རེད། ཨ་ནི་ཁོ་རང་འདྲ་བོ་གཅིག་རང་གཅིག་ལ་དཔེ་བཞག་པ་ཡིན་ནའི་བི་ལི་ཡན་600འདྲ་བོ་ཅིག་ཁ་སང་ད་ལྟ་དེ་ཨེབ་དེ་རྒྱ་མི་གིས་བཟོས་རྒྱུ་དེ་ཡ་འདུག་སེ་ཐོན་འོང་དུས་ཙམ་པ་ལ་ཡ་ཁོ་གི་དེའི་ནང་ལོགས་ཀྱི་སི་ཊོག་དེ་ནས་བི་ལི་ཡན་6 600 billion dollar མར་ཕབ་རེད་ལབ་ཀྱི་འདུག་པེ་ཤག་དེ་གྱོང་གུན་ཐེབས་འདུག་ཉི་མ་གཅིག་རིང་ལ་དེ་ལ་ཡ། ད་འདི་ཕལ་ཆེར་ཨ་རི་ཁོ་རང་གི་ཧིས་ཊོ་རི་ནང་ལོགས་ལ་ཐེངས་མ་དང་པོ་རེད་ཤག་འདི་དེ་དེང་སང་གི་ད་ནམ་རྒྱུན་ལ་དེ་ཡོད་རེད་བ། ད་ལྟ་tech war འགྲོ་ལབ་དུས་ཙམ་པ་ལ་ཡ་ཡིན་འདྲ་མེ་མདའ་གཞུ་རེས་དང་དེ་འདྲ་ད་ག་ཡོད་མ་རེད། དེ་ལས་ཡིན་པ་ཡིན་ནའི་པེ་ཤག་དང་གྱི་མེད་ཅིག་ལ་ཡ་ཊི་རི་ལི་ཡོན་ཌོ་ལར་དེ་འདྲ་ཅིག་སི་ཊོག་དེ་མར་ཟངས་ལ་ནི་མར་འཛེགས་ཡོང་དུས་ཙམ་པ་ལ་པེ་ཤག་ཕོན་ཆེན་པོ་ཞེ་པོ་ཅིག་གྱོང་རག་རོ། གང་ལྟར་ཨ་རི་ལ་ཡ་རྡབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་ཁོ་རང་ཚོ་གི་ཕ་གི་དེ་འདྲ་བྱས་ནས་བཟོས་བསྡད་ཤག་ཟེར་ལབ་ཡ་ཡིན། ནི་ཡང་ངེད་ཀྱིས་འདི་ཡག་པོ་ཞེ་པོ་རེད་ལབ་དུས་ཙམ་པ་ལ་ཡ་ཡང་ཁྱེད་རང་ཚོ་གི་གོ་ནོར་ག་རེ་ཐེབས་ཀྱི་ཡོད་མ་རེད་ལབ་པ་ཡིན་ན་ཡང་ཡག་པོ་ཡིན་ཤག་ཤག་བརྒྱ་ཆ་100་ནས་100་ཡང་འདི་སབ་ཇེག་ཊིབ་ཆགས་ཀྱི་རེད་བ། སོ་སོའི་གི་ལྟ་སྟངས་ལྟ་ཕྱོགས་འགྲོ། ཡང་གལ་སྲིད་འདི་ནང་ལོགས་ལ་ཡ་ཁྱེད་རང་གི་མཚན་ངན་ཅིག་གི་གང་ལྟར་ཡ་བོད་དོན་དང་བོད་དང་འབྲེལ་བ་ཡོད་པ་སྐོར་ལ་ཁྱེད་རང་ཚོ་གི་འདི་ནང་ལོགས་ལ་སར་ཆ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་འདི་ཆ་ཚང་འདྲ་ཅིག་ཨ་ནི་རྒྱ་མི་གི་ཕྱོགས་ལ་འགྲོ་གི་རེད། གང་ལྟར་རྒྱ་མི་གི་ག་རེ་ཟ། རྒྱ་མི་གི་སབ་པོར་ཊི་བྱེད་ཀྱི་འགྲོ་གི་རེད། ཁྱེད་རང་གི་འདི་ནང་ལོགས་ལ་གང་ལྟར་མེབ་ཅིག་བོད་པའི་མེབ་ཅིག་ལྟ་དགོས་བསམ་གྱི་ཡོད་ནའི་རེད། བོད་པའི་མེབ་དེ་གང་ཟག་རྒྱ་ནག་ནང་ཡོད་དེ་ཆོག་འདྲ་བོ་དང་རྒྱལ་རབས་འདྲ་བོ་ཅིག་ནང་ལ་ད་ནས་གང་ལྟར་ཁོ་གི་སྟོན་ཕྱོགས་གང་ཟག་འདྲ་བོ་ཅིག་བོད་དེ་རྒྱ་མི་རང་གི་ཆ་ཤས་ཡིན་དེ་ཆོག་འདྲ་བོ་ཅིག་སྒང་ལ་ཡ་སྟོན་ཡོང་གི་རེད་ལབ་ཡ་ཡིན། ནི་འོ་འདི་ད་འདི་གི་ལུབ་ཧོལ་ད་ང་ཚོ་བོད་པ་ཡིན་པའི་ཆ་ནས་ལབ་གི་ཡོད། ད་འདི་ནམ་རྒྱུན་དེ་འདྲའི་ཐོག་ལ་ཡིན་ན་ཁྱེད་རང་ཚོ་བེད་སྤྱོད་བཏང་ན་ཁྱེད་རང་ཚོ་ལ་ཡ་ལན་ཏག་ཏག་འདྲ་ཅིག་ཁྱོན་ནས་རག་གི་རེད་དྲན་གྱི་མི་འདུག་རག་གི་མི་འདུག་ཨ་ནི་དེ་མ་ཡིན་པའི་གི་ཡང་འཕྲལ་སེལ་གྱི་གང་ལྟར། On a daily basis ནམ་རྒྱུན་ནས་ཡང་ཁྱེད་རང་ཚོ་འཛིན་གྲྭའི་གི་འཛིན་ལས་འདྲ་བོ་དང་ལས་ཀའི་གི་ངོ་བོ་ཆ་ནས་ཡང་ད་ཁྱེད་རང་ཚོས་འདི་ནང་ལོགས་ལ་ཡང་དྲི་བ་བཏང་འདི་འདྲ་བྱས་ཡིན་ན་འདི་དཔེ་ཡག་པོ་ཡོད་ས་རེད། ཨ་ནི་གཉིས་པ་འདི་ནང་ལོགས་ལ་ཡང་ཁོ་རང་ཚོ་འདི་ནང་ལོགས་ལ་ཀོ་ཌིང་འདི་དཔེ་ཡག་པོ་རེད། མེ་ཐ་མེ་ཊིག་སི་སྒང་ལ་ཡིན་ན་འདི་དཔེ་ཡག་པོ་ལབ་ནས་དེ་འདྲ་མི་མང་མང་པོ་ཅིག་གིས་འདི་འདྲ་ཅིག་ལབ་བསྡད་ཤག་ཨ་ནི་ཁྱེད་རང་ཚོས་གི་གང་ལྟར། དེ་ལ་ཡ་ཊ་རའི་བྱེད་པ་ལ་གནད་འགག་གང་ཡང་ཡོད་མ་རེད། ཅིག་ལྟ་བྱས་ན་འགྲིག་གི་རེད། འཛམ་བུ་གླིང་ཚང་མས་ཅིག་ལྟ་བསྡད་དུས་ག་འདྲས་ཅིག་ཡོད་མེད། གང་ལྟར་སྒྲ་ཅིག་མཐོང་གི་ཡོད་པ་ཡིན་ནའི་སྒྲ་དེ་ག་འདྲས་ཅིག་འདུག་ལབ་ནས་ངོ་ཐག་ཆོད་ཡ་དེ་གལ་ཆེན་པོ་རེད་བ། ཨ་ནི་འོ་འདི་ཁྱེད་རང་ཚོས་འདི་ནང་ལ་ཡ་ལྟ་བྱས་ན་ཡག་པོ་འདུག་དྲན་གི་འདུག་འདི་ད་ད་ལྟ་ག་རེ་ཟ། ཌིབ་སིག་ལབ་ཡ་དེ་སྐོར་ལ་ཡིན། འདི་ཐུགས་ཕན་གསོས་ཡོད་ན་སྐུ་མཁྱེན་བ་གཤམ་ལ་ཡ་ཐུགས་ཕན་གསོས་ཀྱི་འདུག་ལབ་ནས་ཡ་སྐུ་མཁྱེན་མཆན་འདྲ་ཅིག་རྒྱབ་རོགས་བྱས། ཨ་ནི་ཡ་དེ་འདྲའི་ཡག་པོ་འདྲ་ཅིག་མཐོང་གི་ཡོད་པ་ཡིན་ན་ཡང་གཟིགས་མོ་གཟིགས་མཁན་ཡོད་པ་ཡིན་ན་སྐུ་མཁྱེན་འདི་ངའི་ཆེ་ནལ་འདི་ལ་ཡ་སབ་སི་ཀ་རའིབ་ཅིག་གནང་རོགས་གནང་ལབ་ཡ། འདི་གི་ཡང་ཅིག་སྤོབས་པ་འདྲ་ཅིག་སྐྱེས་ནས་ཡང་མགོ་ནས་ཅིག་ཡག་འདྲ་ཅིག་བཟོ་དགོས་མེད་ན་འགྲོ་དྲན་གྱི་འདུག་ཨ་ནི་ད་ནིའུ་སི་གཉིས་པ་དེ་ད་ང་ཚོ་དེ་ང་རང་འདྲ་བོ་བྱས་ན་དེ་ཁེ་ན་ཌ་དེ་བསྡད་ཡོད་རེད། ཨ་ནི་ཁེ་ན་ཌ་དང་ཨ་རི་གཉིས་བར་གྱི་ད་རྙོག་དྲ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། ད་ཁྱེད་རང་ཚོས་ཀྱི་གཟིགས་མོ་གཟིགས་མཁན་པ་ཧ་གོ་གི་ཡོད་མེད་གང་ཤེས། རྙོག་དྲ་ལབ་དུས་དམག་རྒྱག་ཡ་དེ་འདྲ་གང་ཡང་མ་རེད། ད་ལྟ་ཨ་རི་གི་ཁ་སང་ནས་ང་ཚོ་ལ་ཡ་ཌོ་ནལ་ཊམ་གྱིས་ག་རེ་ལབ་བསྡད་ཡོད་ལབ་པ་ན་བརྒྱ་ཆ་25་ཅིག་ཨ་ནི་ཁྲལ་རྒྱག་གི་ཡིན་ཟེར་ལབ་ནས། ག་རེ་ཟ། ཁེ་ན་ཌ་གི་ཅ་ལག་ཨ་ནི་ཨ་རི་ནང་ལོགས་ལ་ཡ་འཛུལ་བསྡད་མཁན་ག་རེ་ཟ་ཨིམ་པོར་ཊི་བྱེད་ཆོག་ཆོག་ར་འདིའི་སྒང་ལ་ཊ་རིཕ་བརྒྱ་ཆ་25་རྒྱག་གི་ཡིན་ལབ་བསྡད་ཡོད་རེད། ད་བརྒྱ་ཆ་25་རྒྱབ་ཀྱི་ལབ་དུས་ང་ཚོ་གི་ཁེ་ན་ཌ་གི་ཚོང་ཤུགས་ཆེན་པོ་ཞེ་པོ་ཅིག་ང་ཚོ་དང་གྲོང་པ་ཆགས་ཡོང་དུས་ཙམ་པ་ལ་ཡ་ཨ་རི་དང་ཁེ་ན་ཌ་བར་ལ་ཡ་ཚོང་དཔེ་ཤུགས་ཆེན་པོ་རྒྱག་གི་ཡོད་རེད། དམིགས་བསལ་གྱི་འདི་ག་རེ་ལབ་ན་པེ་ཊྲོལ་ཅིག་ཡོད་རེད་བ། ང་ཚོ་ཁེ་ན་ཌ་ནས་པེ་ཊྲོལ་ཐོན་གྱི་ཡོད་རེད། པེ་ཊྲོལ་གེ་སི་འདི་སྒང་ལ་ཕི་ཡུལ་ད་ག་ལབ་པེ་ཊྲོ་ལི་ཡམ་ལབ་ཡོད་ར། འོ་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཐོན་གྱི་ཡོད་རེད། ཨ་ནི་འོ་འདི་མང་པོ་ཞེ་པོ་ཅིག་ཡ་ཁེ་ན་ཌ་ནས་ཕར་ཨ་རི་ལ་བཏང་གི་ཡོད་རེད། ཨ་ནི་གལ་སྲིད་འདི་ལ་ཡ་བརྒྱ་ཆ་25་ཕོག་པ་ཡིན་ན། ཨ་ནི་ཕ་གིའི་གི་ཉོ་མཁན་གྱི་མི་ལ་ཡ་གོང་འདི་རྦད་ཁོ་ར་བརྒྱ་ཆ་ལྡབ་20 བརྒྱ་ཆ་25་ཆེ་ཆགས་དུས་ཙམ་པ་ལ་ཡ་ཕར་ཕྱོགས་ཉོ་མཁན་ལ་ཡ་དཀའ་ལས་ཞེ་པོ་ཡོད་དུས་ཙམ་པ་ལ་ཡ་ཕལ་ཆེར་གོང་འདི་ཆེ་ལྡན་ཆེ་དྲགས་དུས་ཙམ་པ་ཡིན་ན་འབུམ་གཅིག་ལ་སྟོང་ཕྲག་25་ཁྱད་པར་འགྲོ་གི་རེད་བ། ད་འོ་འདི་ད་ག་ནམ་བར་གཅིག་ལབ་དགོས་རེད། མི་ལི་ཡན་གཅིག་ལ་ཡིན་ན་འབུམ་གཉིས་དང་ཕྱེད་ཀ། དེ་འདྲའི་གི་ཁྱད་པར་ཤུགས་ཆེན་པོ་འགྲོ་དུས་ཨ་ནི་ཕར་ནས་ཉོ་མཁན་གྱི་ཉོ་ཡ་དེ་ཉུང་རུ་འགྲོ་བྱེད་དུས་ཙམ་པ་ཡ་ང་ཚོ་དེ་བཙོང་མཁན་ལ་པེ་ཤག་ཉུང་ང་བབས་བྱས་ནས་དེ་གི་རྙོག་དྲ་ཞེ་པོ་ཅིག་ལངས་བསྡད་ཡོད་རེད། ཨ་ནི་དེ་མ་ཡིན་པའི་གི་ཡང་ང་ཚོ་ཨོན་ཊ་རི་ཡོ་མངའ་སྡེ་ཁུལ་དེ་བ་ད་འདི་ཨལ་བར་ཊ་ངོ་འདི་རེད། ད་གིན་ངས་ལབ་ཡ་དེ་ཡང་འདི་ཨོན་ཊ་རི་ཡོ་ད་ང་རང་བསྡད་ས་གི་ག་ལབ་རེད། འདི་ནང་ལོགས་འདི་ཡིན་པ་ཡིན་ན་ཨོན་ཊ་རི་ཡོ་རེད། དེ་ལ་ཡ་གཙོ་བོ་འདི་ག་རེ་ཆགས་བསྡད་ཡོད་ལབ་ན་ང་ཚོའི་གི་འདི་ནས་ལམ་བར་ཤིང་འདི་འདྲ་མང་པོ་ཞེ་པོ་ཅིག་ཕར་ཚུར་བཏང་གི་ཡོད་རེད། འདི་འདྲའི་སྒང་ལ་འདི་ཅིག་ཆགས་བསྡད་ཡོད་རེད་ལབ་ཡ། ཡ་ནི་འོ་འདི་གི་ད་ལྟ་ཨོན་ཊ་རི་ཡོ་ལ་ཡིན་པ་ཡིན་ན་ད་ལྟ་ངས་ལབ་པ་ནང་བཞིན་རེད། ང་ཚོ་འདི་ནས་ལམ་བར་དང་ཨ་ནི་ཨོ་ཊོ་མོ་བིལ་གི་ད་ལྟ་མོ་ཊར་གི་ཨ་ནི་པར་ཊི་འདི་འདྲ་མང་པོ་ཞེ་པོ་ཅིག་ཨ་རི་ལ་ཡ་བཏང་གི་ཡོད་རེད། པར་ཊི་འདི་འདྲ་མང་པོ་ཞེ་པོ་ཅིག་ད་དེ་ཡིན་དུས་ཙམ་པ་ལ་ཡ་ཚོང་འབྲེལ་ཤུགས་ཆེན་པོ་ཡོད་དུས་ཙམ་པ་ལ་ཡ་ང་ཚོ་སྡེ་བ་ལ་ཡ་གང་ལྟར་གཙོ་བོ་དེ་ཁོང་ཚོས་ཀྱི་ཁྲལ་དེ་རྒྱག་གི་ཡོད་པ་ཡིན་ན་ཨ་ནི་དེ་ལ་ཡ་ང་ཚོ་དེ་ལས་ཀ་བྱེད་མཁན་མི་མང་པོ་ཞེ་པོ་ཅིག་ལ་ཡ་བརྡབ་གསིག་ཆེན་པོ་ཞེ་དྲག་བཟོ་གི་འདུག་ལབ་ཡིན། ཨ་ནི་འདི་ཡིན་དུས་ཙམ་པ་ལ་ཡ་ད་ཁ་སང་ནས་ཌོ་ནལ་ཊམ་གྱིས་འདུག་བྱས་ནས་ཨ་རིའི་སྲིད་འཛིན་གྱིས་འདུག་བྱས་ནས་ང་ཚོ་ལ་རྒྱབ་ཀྱི་ཡིན་ལབ་བསྡད་ཡོད་རེད། དེ་ལས་ ཁ་སང་དང་པོ་ཁོ་རང་ཡ་རྐུབ་བཀྱག་སྒང་ལ་བསྡད་པའི་ཉིན་མོ་དེ་དུས་རྒྱག་གི་རེད་མདོག་མདོག་འདྲ་བོ་བྱས། ཡང་ཁོ་རང་གིས་དེ་དུས་ག་ཡེ་ལབ་ཡོད་མ་རེད། ཨ་ནི་ཁ་སང་འོང་དེ་དུས་ཙམ་པ་ལ་ཡ་ཁོ་རང་གིས་སྤྱི་ཟླ་2པའི་ཏ་རིག་1་ལ་རྒྱག་གི་ཡིན་འདྲ་བོ་བཤད་བསྡད་ཡོད་རེད། ཨ་ནི་ད་ལྟ་ཉེ་ཆར་རང་ཁ་སང་གཟའ་ག་དུས་ད་ལྟ་ཉི་མ་གཅིག་གཉིས་ཅིག་རྙེད་བསྡད་པ་ཅིག་ལ་ད་ལྟ་ཨ་རི་གི་སེ་ཀེ་ཊ་རི་པི་རེས་སེ་ཀེ་ཊ་རི་ཞིག་འདུག་འོང་དེ་གི་མོ་རང་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན་ད་ལྟ་ཨ་ནི་ཌོ་ནལ་ཊམ་གྱིས་ཨ་ནི་དེ་ཊེ་རིཕ་རྒྱག་ཡ་དེ་སྐོར་ལ་ཡ་ལངས་ཕྱོགས་ད་ག་རང་འཇགས་རེད་ཤག་བརྟན་པོ་རེད་ཤག་འདྲ་བོ་ཅིག་བྱས་ནས་ཁོ་རང་ཚོས་བཤད་བསྡད་ཤག་ད་ཕལ་ཆེར་རྒྱབ་ཀྱི་ཡིན་པའི་གི་ད་ལྟ་རྣམ་པ་འདྲ་ཅིག་འདུག་ད་ལྟ་བར་དུ་བལྟས་པ་ཡིན་ན་གཟའ་སྤེན་པ་བར་དུ་བལྟས་པ་ཡིན་ན་ཁ་སང་ཌོ་ནལ་ཊམ་གྱིས་ཌོ་ནལ་ཊམ་མཉམ་དུ་ལ་ཡ་འཇིགས་མེད་མོ་རང་ཡ་འདུག་སེ་བཅར་འོང་དུས་ཙམ་པ་ཨ་ནི་ཕལ་ཆེར་ད་ག་རང་ཡིན་མདོག་མདོག་འདྲ་བོ་བཤད་ཀྱི་འདུག་ལབ་སོང་། ད་དེ་ལ་ཡ་ནི་ང་ཚོ་ཁེ་ན་ཌ་གཞུང་གིས་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན་ད་ལྟ་ཨེ་ནར་ཇི་མི་ནིས་ཊར་གྱིས་ཁ་སང་ཅིག་ནང་ལོགས་ལ་བཤད་བསྡད་ཤག་ཨ་ནི་གལ་སྲིད་དེ་འདྲས་ཡོང་གི་ཡོད་པ་ཡིན་ན་ཨ་ནི་དེ་ལ་ཡ་ད་ཁ་སྣོན་འདྲ་བོ་དེ་ག་རེ་རེད་འདུག་ལབ་པ་ཡིན་ན་ང་ཚོས་ཀྱི་ཨ་ནི་ད་དེ་འདྲས་ག་ད་ཊེ་རིཕ་དེ་རྒྱག་བྱས་པ་ཡིན་ན་ལས་ཀ་དང་ལས་ཀ་ལས་མཁན་ལས་ཀ་བརླག་དེ་འདྲ་མང་པོ་ཆགས་ཀྱི་ཡོད་ཙང་། ཨ་ནི་སྔོན་མ་ང་ཚོ་དེ་པེན་ཌེ་མིག་སྐབས་སུ་ལ་ཡིན་ན་དབུས་གཞུང་ནས་ཡ་སེརབ་འདྲ་ལབ་དུས་ཙམ་པ་ལ་ཡ་ལས་ཀ་བྱེད་མཁན་དང་དེ་འདྲ་ལས་ཀ་བྱེད་མཁན་མི་ལ་ཡ་གང་ལྟར་ལས་ཀ་བརླག་པ་ཡིན་ན་ཟླ་བ་ལ་ཡ་སྒོར་མོ་ཌོ་ལར་2000་ལྷག་དེ་འདྲ་ཅིག་སྤྲད་བསྡད་ཡོད་རེད། དེ་ནང་བཞིན་གྱི་ཚོང་ལས་བྱེད་མཁན་ལ་ཡ་ཚོང་ཁོ་རང་མ་ག་ཚོང་རྒྱག་མ་ཐུབ་པ་དེ་འདྲ་བྱུང་དེ་ལ་ཡ་བུ་ལོན་བཟོ་འདྲ་འདྲ་བོ་དང་། འདི་འདྲའི་གི་དཔལ་འབྱོར་གྱི་རོགས་པ་འདི་འདྲ་བྱས་བསྡད་ཡོད་རེད། དེ་ནང་བཞིན་བྱས་པའི་གི་ད་དབུས་གཞུང་ནས་ཡང་ལངས་ཕྱོགས་ད་ག་རང་འདྲ་བོ་ཅིག་ཟིན་བསྡད་ཡོད་ས་རེད། གལ་སྲིད་འདི་འདྲ་ལས་ཀ་བརླག་གི་ཡོད་པ་ཡིན་ན་དེ་ལ་ཡང་ཕལ་ཆེར་དབུས་གཞུང་ནས་ཡང་སེརབ་ནང་བཞིན་བྱས་པའི་གི་པེ་ཤག་ཌོ་ལར་2000-3000་ཞིག་སྤྲད་ཡ་གི་སྐད་ཆ་ཅིག་འགྲོ་བསྡད་ཤག་ཨ་ནི་དེ་ལ་ཡང་ང་ད་དབུས་གཞུང་ནས་ཡང་བ་ཇེ་ཊི་འདྲ་བོ་དེ་མལ་ཊི་ད་བི་ལི་ཡོན་ཌོ་ལར་མང་པོ་ཞེ་པོ་ཅིག་དེའི་སྒང་ལ་ཡང་ཁོ་རང་ཚོའི་གི་བསམ་ཚུལ་དེ་འདྲ་ཅིག་འདུག་ཨ་ནི་འདི་གཅིག་རེད། ཨ་ནི་ད་གང་ལྟར་གཙོ་བོ་འདྲ་འདི་ཨ་ནི་སྤྱི་ཟླ་2པའི་ཏ་རིག་1་ལ་ལྟ་ཡ་རེད། ཌོ་ནལ་ཊམ་གྱིས་ཁ་སང་ནས་ལབ་བསྡད་ཡ་དེ་གང་ལྟར་ཅིག་དངོས་གནས་ཡིན་ན་གི་ད་ག་རྫིག་རྫིག་བཏང་ཡིན་ན་བྷ་ལ་ཕིང་ལབ་ཡ་དེ་བྱས་ཡིན་ན་ད་འདི་ལྟ་ཡ་རེད། ཨ་ནི་ནིའུ་སི་དེ་གཟིགས་མོ་གཟིགས་མཁན་ཚོ་ལ་ཡ་ཅིག་ཕན་ཐོགས་པོ་དང་སྙན་པོ་འདྲ་དང་ཅིག་ཝེ་ལིའུ་འདྲ་བོ་ཅིག་བྱུང་ཡོད་ན། ཨ་ནི་བ་ལ་ཡ་དགའ་རྟགས་ཅིག་དང་ཨ་ནི་ཁྱེད་རང་ཚོས་སབ་སི་ཀ་རའིབ་བྱས་མེད་ན་ཡང་སབ་སི་ཀ་རའིབ་ཅིག་གནང་རོགས་གནང་ལབ་ཡ། ཨ་ནི་ཐུགས་རྗེ་ཆེ།